ལྷ་རྗེ་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་སྒོ་གསུམ་གུས་ཕྱག་དང་བཅས། དེ་རིང་སུད་སི་དང་ལིག་ཏེན་ཤི་ཊེན་དབུས་གཙང་ཆོལ་ཁའི་དུས་སྟོན་ལྷན་འཛོམས་དང་ད་ག་ནང་བཞིན་གྱི་གདུང་སེམས་མཉམ་སྐྱེད་མཚོན་ཆེད་བོད་ནང་གི་ཏོག་དབྱིབས་ནད་ཡམས་ཀྱི་དཀའ་ངལ་དང་འབྲེལ་བའི་རྟེན་འབྲེལ་མཆོད་འབུལ་སྟབས་གཅིག་དོན་གཉེར་བྱས། དེ་རིང་འདུག་ལྷན་འཛོམས་ཐོག་ཆིབས་བསྒྱུར་གནང་པའི་སྐྱབས་གནས་དགེ་འདུན་གྱི་སྡེ། ད་ག་ནང་བཞིན་གྱི་བཀུར་འོས་སྤྱི་ཟུར་རྣམ་པ། དེ་རིང་གི་མཛད་སྒོ་གོ་སྒྲིག་གནང་མཁན་གྱི་དབུས་གཙང་ཆོལ་ཁའི་ཚོགས་གཙོ་ཟླ་རྒྱལ་ཐུབ་བསྟན་དགེ་ལེགས་ལགས། ད་ག་ནང་བཞིན་གྱི་ཚོགས་གཞོན་བཀྲ་ཤིས་ཟླ་གསལ་ལགས། ད་ག་ནང་བཞིན་གྱི་མདོ་སྨད་ཀྱི་ཚོགས་གཙོ། ད་ག་ནང་བཞིན་སུད་སི་དང་ལིག་ཏེན་ཤི་ཊེན་བོད་རིགས་མི་མང་གི་སྐུ་ཚབ་གཉེར་པ་ལགས་ནོར་བུ་ལགས། ད་ག་ནང་བཞིན་གྱི་དབུས་གཙང་གི་ཚོགས་ཟུར་ར་ཁང་ཚེ་ཕུན་ལགས་གཙོས་པའི་གནད་ཡོད་སྐུ་མགྲོན་རྣམ་པ་དང་། དབུས་གཙང་གི་རྒྱུན་ལས་རྣམ་པ། ད་ག་ནང་བཞིན་ཚོགས་མི་རྣམ་པ། ཆོལ་གསུམ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཡོངས་ལ། རི་ཀོན་ཆོས་འཁོར་དགོན་དང་ད་ག་ནང་བཞིན་ང་རང་སྒེར་བཅས་ནས་ཐོག་མ་དེ་བཅོས་མིན་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་ཡ་ཡིན། ད་བཀའ་མོལ་སྤྱི་བཏང་མང་པོ་ཞུ་མི་དགོས་པ་བྱས། སྤྱི་བཏང་ད་ལྟ་དབུས་གཙང་གི་ཚོགས་གཙོ་མཆོག་གིས་ཆོལ་ཁའི་གི་དབུས་གཙང་ཆོལ་ཁའི་གི་མཛད་རིམ་དང་འབྲེལ་བའི་གི་ངོ་སྤྲོད་རེད། གསལ་བཤད་གནང་སོང་། ད་ག་ནང་བཞིན་གྱི་ནོར་བུ་ལགས་ཀྱིས་ད་ལྟ་ང་ཚོ་སྤྱི་བཏང་ས་གནས་ཀྱི་གནས་བབ་དང་འབྲེལ་བའི་ཐོག་ནས་དགེ་སྐུལ་ཞེ་དྲག་ཡག་པོ་གནང་སོང་། ད་གནད་འགག་ཆེ་ཤོས་དེ་ང་རང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་དང་བཀའ་སློབ་ལམ་སྟོན་དེ་ད་ང་རང་ཚོ་གི་ཅིག་བློ་བཞག་ས་ཡོད་ན་མེད་ན་དེ། བསམ་བློ་བཏང་ས་ཡོད་ན་མེད་ན་དེ་ཆགས་ཀྱི་ཡོད་རེད། དེ་ད་ང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་སོ་སོའི་ཚེ་འདི་ཕྱི་གཉིས་ཀྱི་བློས་སྐྱེལ་ས་ཀྱི་རྩ་བའི་བླ་མ་ཡིན་པའི་ཆ་ནས། ཁོང་གི་བཀའ་སློབ་ལམ་སྟོན་དེ་ང་ཚོ་སྨིན་སྒྲུབ་ཞུ་ཐུབ་པ་ཡིན་ན། སྤྱིའི་ཆ་ནས་ང་རང་ཚོ་བོད་སྤྱིའི་རྩ་དོན་ལ་ནུས་པ་ཕན་ཐོགས་ཡོད་པ་ཙམ་དུ་མ་ཟད། སྒེར་སོ་སོའི་ཆ་ནས་མི་ཚེ་དོན་དང་ལྡན་པ་ཡོང་ཡག་གི་ཐོག་ལ་ཕན་ཐོགས་ཡོང་གི་ཡོད་པ་ཡིན་ཙང་། དེ་ང་རང་ཚོས་ཀྱི་ཅིག་ག་རེ་ཟེར་དགོས་རེད། རང་དོན་རང་གཅེས་བཟོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། མང་པོ་ཅིག་གིས་ད་ག་རང་གནང་གི་ཡོད་རེད། དེ་ནས་གཉིས་པ་དེ་ག་རེ་རེད་ཞུས་པ་ཡིན་ན། ད་ང་རང་ཚོ་བཙན་བྱོལ་ལ་གྱར་བྱས་ཡོད་པ་ཡིན་ཙང་། ད་སྒྲིག་འཛུགས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྒྲིག་འཛུགས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ང་ཚོས་ད་ཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུ་ཁྲིད་པའི་བོད་རིགས་རྒན་གྲས་རྣམས་ཀྱིས་དངོས་གནས་ནུས་པ་སྤུངས་ས་དེ་ག་དེ་ཚང་མ་ད་ང་རང་ཚོ་ཅིག་ཡོད་རེད་བ། རུག་རུག་བྱས་ནས་རྡོག་རྡོག་བྱས་ནས་བྱས་པ་ཡིན་ན་སྒྲིག་འཛུགས་དེའི་ནང་ལོགས་ལ་ཆ་ཚང་འཐུས་ཀྱི་ཡོད་རེད། དེ་ཡིན་དུས་སྒྲིག་འཛུགས་ཀྱི་གཙོ་སྐྱོང་གནང་མཁན་དེ་ད་མང་གཙོའི་ང་ཚོ་མང་གཙོ་ཡིན་ཙང་གཙོ་སྐྱོང་གནང་མཁན་དེ་རིམ་པས་འགྱུར་བ་འགྲོ་གི་རེད། ཁོ་འགྲོ་སྟངས་རེད་བ། རྟག་ཏུ་དཔེ་དེ་གཅིག་གིས་གནང་སྟེ་བཞུགས་ཡ་ཡོད་མ་རེད། ཡིན་ནའི་ད་ང་རང་ཚོ་སྒྲིག་འཛུགས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཡ་དེ་ད་དངོས་གནས་དྲང་གནས་ང་རང་ཚོ་གི་གནས་བབ་ཀྱི་ཆ་ནས་རེད་ཡིན་ན་རེད། དེང་དུས་ཀྱི་འགྲོ་སྟངས་ཀྱི་ཆ་ནས་ཡིན་ན་རེད། དངོས་གནས་དྲང་གནས་ང་ཚོ་ལ་ངོམ་ཡ་ཡོད་ན་མེད་ན་དེ། གཅིག་ཁ་གཏད་ལ་ངོམ་ཡ་ཡོད་ན་མེད་ན་གཅིག་དེ་ད་གཅིག་སྒྲིག་འཛུགས་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ནས་ད་ང་རང་ཚོའི་སྒྲིག་འཛུགས་དེ་གལ་ཆེན་པོ་ཅིག་བརྩིས་གནང་བྱས། ག་དུས་ཡིན་ནའི་མང་ཚོགས་ཀྱི་ཐོག་ནས་ཕྱར་གྲུ་མཉམ་འདེགས་གནང་ཡ་དེ་གནད་འགག་དཔེ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ད་རེས་ཙམ་མ་ཡིན་པ་མུ་མཐུད་ནས་བོད་དོན་བདེན་མཐའ་གསལ་མ་གསལ་གྱི་བར་དུ་ཟེར་ན་ཡང་རེད། བོད་དོན་བདེན་མཐའ་གསལ་བ་ཡིན་ན་ཡང་ང་རང་ཚོ་ལ་ སྒྲིག་འཛུགས་ཟེར་ཡ་དེ་ཏན་ཏན་དགོས་ཀྱི་ཡོད་རེད། མང་གཙོའི་གཞུང་གཅིག་དགོས་ཀྱི་ཡོད་རེད། ཡོད་པ་ཡིན་ཙང་དེ་ལ་གལ་ཆེན་པོ་ཅིག་བརྩིས་གནང་དགོས་ཡ་དེ། ད་ང་ཚོའི་གི་རྩ་བའི་གི་སྤྱི་ཚོགས་ཅིག་ཡིན་པའི་ཆ་ནས་ཡིན་ན་རེད། རྒྱལ་ཁབ་ཅིག་ཡིན་པའི་ཆ་ནས་ཡིན་ན་རེད། ག་རེའི་ཐོག་ནས་ཆ་མཚོན་པ་ཡིན་ནའི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། འདི་གནད་འགག་མ་སོང་ན་གཉིས་པ་དེ་ཆགས་བསྡད་ཀྱི་ཡོད་རེད། གསུམ་པ་དེ་ད་ང་རང་ཚོ་རྐྱེན་ངན་བར་ཆད་ད་ག་ནང་བཞིན་གྱི་གནས་སྟངས་མང་པོ་ཞིག་ཡོང་གི་རེད། དེ་ཡིན་ནའི་གི་ག་རེ་མ་གོ་ག་རེ་བྱུང་བ་ཡིན་ནའི་ང་རང་ཚོ་གི་ངོས་ནས་བྱེད་ཐུབ་པ་དེ་ས་གནས་ས་ཐོག་ནས་འཐུས་ཤོར་མ་འགྲོ་ཡ། ཨ་ནི་ད་ག་ནང་བཞིན་སྤྱིའི་ཆ་ནས་བོད་རིགས་མི་མང་གི་སྒྲིག་འཛུགས་སྤྱིའི་ཆ་ནས་རེད་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཡིན་ན་རེད། ཨ་ནི་ད་ག་ནང་བཞིན་གྱི་ད་རིང་སྐབས་སུ་བབ་པ་ང་རང་ཚོ་དབུས་གཙང་ཆོལ་ཁ་ཡིན་ན་རེད། ང་རང་ཚོའི་ངོས་ནས་ས་གནས་ས་ཐོག་ལ་གནང་དགོས་ཡ་དེ་གི་དེ་ཨ་ནི་དངོས་གནས་དྲང་གནས་འཐུས་ཤོར་མེད་པ་གནང་ཡ་དེ། གནས་སྟངས་ག་འདྲ་ཅིག་ཆགས་པ་ཡིན་ནའི་ཡ་དེ་ང་ཚོ་འཐུས་ཤོར་མེད་པ་ཅིག་ག་ལ་ན་མཚམས་མཚམས་ང་ཚོ་སེམས་ཚོར་གྱི་དབང་དུ་ཕྱིན་ནས་འགལ་རྐྱེན་བར་ཆད་ཀྱི་དབང་དུ་ཕྱིན་ནས་ང་ཚོ་སེམས་ཤུགས་ཆག་ཡ་དེ་འདྲའི་ཏན་ཏན་ཡོང་སྲིད་ཀྱི་རེད། ག་རེ་ན་ང་ཚོ་སོ་སོའི་རྒྱལ་ཁབ་ཨ་ནི་དངོས་གནས་དྲང་གནས་བཙན་པོའི་ལག་པ་ལ་ཤོར་བ་རེད། དེ་ཡིན་ན་ང་ཚོ་སེམས་ཤུགས་མ་ཆག་པ་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་ང་ཚོ་ནུས་པ་དང་མ་སོང་ན་སྤུངས་བྱས་ལངས་བྱས་བསྡད་ཡོད་དུས་ཙམ་པ་ནས། ད་ལྟ་རྗེས་སུ་ང་རང་ཚོ་གི་འཕྲལ་སེལ་འཕྲལ་སེལ་གྱི་རྐྱེན་ངན་བར་ཆད་ག་རེ་ཡོང་ཡིན་ན་ཡང་དེ་སེམས་ཚོར་དང་དེ་འདྲའི་གི་དབང་དུ་སོང་བྱས་འཐུས་ཤོར་བཏང་ཉན་གི་མ་རེད་ལ། ཨ་ནི་ང་རང་ཚོ་བོད་རིགས་ཚོ་གི་དུས་ནམ་ཡང་འཐུས་ཤོར་ཏན་ཏན་བཏང་གི་མ་རེད་བསམ་གི་འདུག་དེ་ཡིན་དུས་ང་རང་ཚོ་གི་སྐབས་སུ་བབ་པའི་ལས་འགན་སྒྲུབ་ཡ་དེ་ཨ་ནི་གཅིག་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་གི་ཆ་ནས་རེད་ཡིན་ན་རེད། ང་རང་ཚོ་མི་རིགས་ཀྱི་སྐད་ཡིག་འོ་དེ་གས་དེ་སྲུང་སྐྱོབ་བྱེད་ཡ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་གྱི་ཕ་མེས་ནས་བརྒྱུད་པའི་ཡ་རབས་བཟང་སྤྱོད་ཀྱི་སྤྱོད་པ་མི་ཉམས་རྒྱུན་འཛིན་གནང་ཡ་ཡིན་ན་རེད། དེ་གས་དེ་ཚང་མ་ཨ་ནི་དངོས་གནས་དྲང་གནས་སྐབས་སུ་བབ་པ་ང་རང་ཚོ་ཉིན་རེ་ཉིན་རེ་གི་འཚོ་བའི་ནང་ནས་ཨ་ནི་འཐུས་ཤོར་མེད་པ་གནང་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། དེ་ང་རང་ཚོ་མུ་མཐུད་ནས་གནང་ཡ་གནང་གི་ཡོད་རེད་ལ། ད་དུང་ཡིན་ནའི་གནང་ཡ་གནང་རོགས་གནང་ཞེས་ངས་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་རེས་སྐབས་སུ་བབ་པ་ཨ་ནི་ག་རེ་ཟེར་དགོས་རེད་ད། དགོན་པའི་གི་མཁན་པོའི་མིང་འདོགས་ཟེར་ན་རེད་ད། དེ་འདྲའི་ཆ་ནས་ད་ཅིག་ང་ཚོ་དགོན་པའི་གི་ངོས་ནས་ཅིག་དབུས་གཙང་ཆོལ་ཁ་རེད། ད་ག་ནང་བཞིན་མདོ་སྨད་རེད། ད་ག་ནང་བཞིན་གྱི་མདོ་སྟོད་རེད། ཆོལ་ཁ་གསུམ་རེད། རྩ་བའི་ཆ་ནས་གཞུང་འབྲེལ་གྱི་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ག་བ་ལ་ཡིན་ན་ཡང་ད་ང་ཚོའི་གི་འཇོན་ཚོད་དཔག་ཚོད་དེ་ང་གཅིག་པུ་མིན་པ་བྱས་ང་ཚོ་དགོན་པའི་གི་དགེ་འདུན་པ་ཡོངས་ཀྱིས་ཨ་ནི་ཅིག་གི་ཕྱར་གྲུ་མཉམ་འདེགས་གནང་ཡ་ག་རེ་ཡོད་པ་ཡིན་ནའི་ད་ལྟ་བར་དུ་ཅིག་ག་རེ་ཟེར་དགོས་རེད། འཐུས་ཤོར་མེད་པར་བྱས་གནང་བའི་ཁུལ་འདྲ་པོ་ཅིག་རེད། ཨ་ནི་ད་དུང་ཡིན་ནའི་རྣམ་པ་ཚོའི་ངོས་ནས་ཆོས་དང་རིག་གཞུང་ག་རེའི་ཐོག་ལ་ཡིན་ནའི་ཅིག་ལས་འགུལ་ད་ལྟ་ཡོད་བཞིན་པ་ཡིན་ན་རེད། ལས་འགུལ་གསར་པ་ཡིན་ན་རེད། ང་ཚོའི་དགོན་པའི་ངོས་ནས་ག་རེ་གནང་ཞུ་ཐུབ་ཡ་ཡོད་པ་ཡིན་ན་དེ་དཔེ་ནང་ཚགས་རང་ཐོག་ནས་བཀའ་གནང་རོགས་གནང་། ཨ་ནི་ཅིག་ང་ཚོའི་ངོས་ནས་ཧུར་ཐག་བར་དུ་ཞུ་གི་ཡིན་ཟེར་དེ་འདྲ་ཞུ་ཡ་ཡིན། ཨ་ནི་ཅེས་མང་པོ་ཞུ་མ་དགོས་པ་བྱས། ཨ་ནི་མཐའ་དོན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་མཛད་འཕྲིན་ཕྱོགས་མཐར་རྒྱས་པ། ཨ་ནི་༸གོང་ས་མཆོག་སྐུ་འཚོ་གཞེས་ཀྱི་རིང་ལ་ང་ཚོ་ཨ་ནི་གཞིས་བྱེས་ལྷན་འཛོམས་བྱས་ནས་ཕོ་བྲང་པོ་ཏཱ་ལ་གི་མདུན་ས་ལ་གཞིས་བྱེས་མཉམ་འཛོམས་ཀྱི་ཨ་ནི་དགའ་བདེའི་ཉི་མ་མྱུར་དུ་ཤར་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་དང་ཚང་མ་ལ་བཅོས་མིན་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་གནང་།